རྣམ་པ་ལྷན་རྒྱས་ར་བཀྲ་ཤིས་བདེ་ལེགས། ང་བློ་བཟང་མཐར་ཕྱིན་ཡིན། ནས་དེང་སང་ངས་དེ་སྐད་ཡིག་བསླབ་དེབ་ཟེར་ཡག་གི་དེབ་དེ་ཀློག་པ་ཡིན། ཨ་ནི་སྐད་ཡིག་བསླབ་དེབ་ཟེར་ཡག་གི་དེབ་དེ། དེ་རྒན་བྱམས་པ་བཀྲ་ཤིས་དང་རྒན་བེ་རི་རྒྱལ་མཚན་གཉིས་ཀྱིས་ཐུན་མོང་གིས་བརྩམས་པའི་དེབ་ཅིག་རེད། ནི། དེབ་དེའི་ནང་ལ་གཙོ་བོ་ག་རེ་བྲིས་ཡོད་རེད་ཟེར་ན། དེ་བོད་ཡིག་ཁྲིད་སྟངས་དང་ཨ་ནི་བོད་ཡིག་སློབ་སྟངས། ཨ་ནི་ཏོག་ཙམ་གོ་བདེ་བ་ནི་ལག་ལེན་བསྟར་བདེ་བ་དེ་འདྲས་ད་མང་པོ་ཅིག་ངོ་སྤྲོད་གནང་ཡོད་རེད། ནི་འདི་ང་ལ་ཕན་ཐོགས་ཆེན་པོ་བྱུང་སོང་། ཡིན་ན་ཡང་དེ་དེབ་དེ་ཀློག་པ་ཙམ་གྱིས་དེ་ཞེ་དྲག་ཞེ་དྲག་ཕན་གྱི་ཡོད་ཀྱི་མ་རེད་དྲན་གྱི་འདུག་དེའི་གཙོ་བོ་དེ་ད་དེ་ནང་ལོགས་ལ་ཡོད་པའི་ད་བོད་ཡིག་སྦྱང་གི་ཐབས་ལམ་དེ་ཚོ་དངོས་སུ་ད་བེད་སྤྱོད་བཏང་ནས་དངོས་སུ་ད་ལག་ལེན་བྱས་ནས་ད་གཞི་ནས་ཕན་ནུས་ཐོན་ཡོང་གི་རེད་བསམ་གྱི་ཡོད། ནས་བྱས་ཙང་ད་སྤྱིར་བཏང་ངས་དེབ་དེ་ཀློག་ཚར་བ་རེད། ཡིན་ན་ཡང་དེ་རྗེས་མ་ཨ་ནི་ད་བོད་ཡིག་སྦྱོང་དུས་ཙམ་པ་ཡང་ད་མཚམས་མཚམས་ལ་ཡང་དེབ་དེ་ལྟ་སི་ལྟ་སི་བྱས་ནས་ད་དེ་ནང་ལོགས་ཀྱི་ཐབས་ལམ་ག་རེ་ཡོད་མེད་ད་དངོས་སུ་བེད་སྤྱོད་གཏོང་ན་ད་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན་གྱི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས།